མིང་ལ་ཨ་ཙུ་མ་ཟེར་གྱི་ཡོད། ཨ་མ་ལགས་བུ་མོ་གཉིས་ང་གཉིས་གཅིག་པོ་རེད། ཨ་ཅག་ཛུ་བི་ཏ་རེད། ཨ་མ་ཨ་ཐི་མ་ལགས་དང་ཛུ་བི་ཏ་གཅེན་གཅུང་གཉིས་ནི་བོད་ཀྱི་རྒྱལ་ས་ལྷ་སའི་བོད་རིགས་ཁ་ཆེའི་ཁྱིམ་ཚང་ཞིག་ནས་སྐྱེས། ལྷ་སའི་བོད་རིགས་ཁ་ཆེ་ནི་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་སུ་བོད་དུ་གཞིས་ཆགས་པའི་ལོ་རྒྱུས་ཡོད། རྒྱ་གར་ལ་ཡོང་དུས་ལ་ག་60་ཐམ་པའི་ལོ་ཡོང་བ་རེད། 1960་ན་ཡོང་བ་རེད། ཨ་ནི་ཁོ་ཚོས་ཀ་ལོན་སྦུག་ལ་ཡ། གཞིས་ཀ་རྩེ་ནས་བྱས་ནས་ལྕགས་རྩིག་མ་ནས་ཨ་ནི་རྟའི་སྒང་ལ་ཡོང་བ་རེད། ལྕགས་རྩིག་མ་ནས་རྟའི་སྒང་ལ་ཡོང་། ཁོང་གཅེན་གཅུང་གཉིས་ཕྱི་ལོ་1960་ལོར་བོད་པ་སྐྱབས་བཅོལ་བ་སྤྱི་མཚུངས་ལྟར་རྒྱ་གར་དུ་བཙན་བྱོལ་ལ་འབྱོར་རྗེས། ཐོག་མར་ཀ་ལོན་སྦུག་དང་དེ་ནས་ཇམ་མུ་ཀ་ཤི་མིར་གྱི་ཤི་རི་ན་གར་བོད་རིགས་ཁ་ཆེའི་གཞིས་ཆགས་སུ་གནས་སྡོད་བྱེད་བཞིན་ཡོད། ཁོ་ཚོས་ཀ་ཤི་མིར་གྱི་ནང་ཡིན་ཟེར་མཁན་ག་གེ་ཡོད་མ་རེད་པ། ལྷ་ས་ལ་ནང་ཡག་པོ་ཞེ་པོ་ཅིག་ཡོད། ནང་ཡག་པོ་དེ་ཁ་མི་མང་པོ་བྱས་ཤ་ཙམ་བྱས་ཡོད་མ་བྱས་ནང་ཚ་ཚ་ཅིག་ཡོད། ཆུ་ཤིང་ཚ་ཆུ་ཤིང་བཙོང་ཚ་ཞིང་ཁ་ཆེན་པོ་ཡོད། ཞིང་ཁ་དེ་ནང་རྩ་མི་ཨ་མ་བྱ་ལུག་རྒྱལ་པོ་ཡོད་པ་མི་གང་ག་ད་དམག་གི་ཤུགས་ཁག་པོ་བྱུང་ཙང་ཨ་མི་གང་ག་ད་བོད་པ་མང་པོ་བོད་ཕྱིན་པ་རེད། ད་ག་ནང་བཞིན་ང་ཚོའི་ཨ་ནི་རྒྱ་གར་མི་སེར་རེད་ཐག་གཅོད་བྱས་ཙང་ཨ་ནི་རྒྱ་གར་གྱི་ས་ཕིས་ཀྱི་ཨ་ནི་ཁྱེད་རང་ཚོ་མགྱོགས་ནས་མགྱོགས་ཡར་ཐོན་རྩིས་ཀྱིས་ཐོན་མ་ཐོན་ལ་ཁག་པོ་ཡོང་གི་རེད་ད། ཨ་ནི་ང་ཚོ་ཁོ་ཚོས་ང་ལོ་12་ཅིག་ཡིན་ད། ངའི་ཨ་མ་ལགས་ཨ་ནི་ཐག་གཅོད་བྱུང་སྟེ་ཨ་ནི་རྒྱ་གར་དུ་ཀ་ལོན་སྦུག་ཟླ་བ་ཁ་ཤས་བསྡད། ཨ་ནི་ཀ་ཤི་མིར་ལ་ཡོང་། ཀ་ཤི་མིར་ལ་ཡོང་དུས་ཨ་ནི་གཞིས་ཆགས་གང་ག་གུར་ནང་བཞག་སོང་ང་། རྒྱ་གར་གཞུང་ད་ག་ཚོད་གུར་ནང་ལ་གུར་བརྒྱབ་བྱས་ཨ་ཨི་ཀ་སི་ཟེར་མ་ད་ཐང་ཅིག་གང་གུར་བརྒྱབ་བྱས་ཨ་ནི་ཟླ་བ་ཁ་ཤས་བསྡད་པ་རེད། ཨ་ནི་དགུན་ཁ་གངས་བརྒྱབ་བྱས། གངས་ཀྱི་བྱི་བོ་བརྒྱབ་བྱས་ནས་གུར་ནང་བསྡད་མ་ཐུབ་བྱས་ཏེ་ཨ་ནི་གཞུང་གི་ཕ་གིའི་ན་མ་ཡིས་ཅན་ཨེག་སི་བི་ཤན་བསྟན་ས་དེ་ཡིན་ཚུལ། ཕྱི་ལོ་1961་ལོར་རྒྱ་གར་ཇམ་མུ་ཀ་ཤི་མིར་ཤི་རི་ན་གར་དུ་ཡོད་པའི་བོད་མིའི་གཞིས་ཆགས་ཐོག་མ་ཨེ་ག་གསར་འཛུགས་བྱས་ཤིང་། ད་ལྟའི་ཆར་ཧ་ཝེ་དང་ཀུ་ཤན་བཅས་བོད་རིགས་ཁ་ཆེའི་གཞིས་ཆགས་ཁག་གསུམ་འདུག་དེར་འཚོ་སྡོད་བྱེད་མཁན་བོད་རིགས་ཁ་ཆེ་བ་1200་ལྷག་ཡོད་པ་མ་ཟད། ཕྱི་ལོ་2004་ལོར་Tibetan Public School སློབ་གྲྭ་གསར་འཛུགས་གནང་ཡོད་ལ། ད་ལྟའི་ཆར་ཡུལ་མི་བརྩིས་པའི་སློབ་ཕྲུག་གྲངས་700་ཙམ་ཡོད་འདུག་འདི་ལྟ་དེ་ནས་ཧ་ལམ་ལོ་ད་30་ཙམ་གྱི་ས་དེ། ད་ང་ལོ་12་ནས་ལྷ་ས་གང་ག་ཚན་གྱི་དེ་རེད། ལོ་12་ནས་ཡོང་ཙང་ད་ལོ་75་ཅིག་སླེབས་སོང་། ད་བོད་ལ་ལོག་དགོས་བསམ་ནས་རེ་བ་བྱེད་ཀྱི་བྱེད་ཀྱི་ན་ལོག་ཡ་བསམ་མིན། དགུང་ལོ་12་ཐོག་བཙན་བྱོལ་དུ་འབྱོར་ཞིང་། ད་ལྟ་དགུང་ལོ་75་སོན་པའི་ཨ་མ་ཨ་ཐི་མ་ལགས་དང་གཅེན་མོ་གཉིས། ད་ལྟའང་ཕ་ཡུལ་བོད་དུ་ལོག་པའི་རེ་བ་ཤུགས་ཆེན་བྱེད་བཞིན་ཡོད་ཀྱང་། ད་ནི་ཕ་ཡུལ་གྱི་མི་རབས་རྒན་པ་རྣམས་འདས་གྲོངས་སུ་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་གཉེན་ཉེ་ཐུག་འཕྲད་བྱེད་པར་སྟངས་འཛིན་བྱེད་བཞིན་ཡོད་པ་མ་ཟད། ཐ་ན་ཁ་པར་བརྒྱུད་ནས་འབྲེལ་བ་བྱེད་པའང་དཀའ་ངལ་འཕྲད་འདུག་དེ་ནས་ད་དུམ་མཚམས་པོ་མཚམས་མཚམས་ཅན་ད་སྔོན་མ་སྤུན་ཀྱག་གི་ཕོན་ཡོང་ཨ་འདི་མོ་བལ་ནང་པར་ལ་འདི་ཡོང་གི་ད་ཡོང་ཡ་མེད་བཟོས་སོང་ང་། ད་མ་བཟོས་པ་མེད་བཟོས་སོང་ང་། ད་མ་ཕོན་བཏང་ན་ཕྱི་རྒྱལ་ནས་ཕོན་མ་བཏང་རོགས་གྱིས། ཉེན་ཁ་འདུག་ཟེར་གྱི་ས། གཞིས་ཆགས་ཁག་གསུམ་ནང་གནས་སྡོད་བོད་རིགས་ཁ་ཆེ་བ་རྒན་གཞོན་ཚང་མས་བོད་སྐད་གཙང་མ་བཤད་པའི་སྲོལ་རྒྱུན་མ་ཉམས་པར་ཡོད་པ་ནི། གནས་དེའི་བོད་རིགས་རྣམས་ཁ་འཐོར་མ་ཡིན་པའི་བོད་པའི་གཞིས་ཆགས་སུ་འཚོ་བ་སྐྱེལ་བཞིན་ཡོད་པ་དང་། སྤྱི་ཚོགས་གཞན་དུ་འབྲེལ་འདྲིས་ཉུང་པ། རྒན་པ་ཚོས་བོད་སྐད་བཤད་པའི་སྲོལ་རྒྱུན་མི་རབས་གཞོན་པའི་ཁྲོད་དུ་རྒྱུན་སྐྱོང་ཐུབ་ཡོད་པ་བཅས་འགྲེལ་བརྗོད་གནང་སོང་། ད་ལྟའི་བོད་སྐད་རྒྱབ་ཡ་མ་གཞི་མི་ཕྱི་ལོགས་ལ་བརྗེད་བསྡད་ཡོད་མ་རེད་པ། གཞིས་ཆགས་ཁ་ཚང་སོང་ཙང་། ཕྲུ་གུ་ཕྱིར་སློབ་གྲྭ་ལོག་པ་ཕྱིན་དེ་ནས་ཨིན་ཙུན་ད་ལུང་པ་ཛ་གའི་སྐད་འདི་ཤེས་ཀྱི་སོང་ང་། ང་ཚོ་ནང་བསྡད་ཙང་ཤེས་ཀྱི་མི་འདུག་ཁ་ཤི་མི་རིགས་མི་ད་དེ་ལས་མེད་ད། ད་ད་ག་གཞིས་ཆགས་ནང་ཕྲུ་གུ་ཕར་ཚུར་གང་ག་བོད་སྐད་མ་ཤེས་རྒྱབ་ས་ཡོད་མ་རེད་པ། ཁོའི་ཕྲུ་གུ་ནས་བོད་སྐད་མ་ཤེས་ཤེས་ཀྱི་མ་རེད།